དེ་དེ་སྐེམ་ན་དེ་ལ་སྐེམ་པ་ཞིག་སུ་བཟློག་དགོས་ཅི་ཟེར་ནས་དྲི་བ་ཞིག་བཏང་བ་རེད། གང་ཟག་གཞན་པ་གཅིག་གིས་སོ་སོ་ལ་གནོད་པ་ཞིག་བྱས་ཡོད་ན། ང་ཚོ་མི་ཟེར་མཁན་དེ་ཁྱད་མཚར་བ་ཚུར་གནོད་པ་ཅིག་བྱེད་དུས་སྐབས་ལ། དེ་དང་འདྲ་བ་ཅིག་གི་གནོད་ལན་ཞིག་སློག་དགོས་རེད་བ། ཡང་མིན་ན་དེ་ལས་ལྷག་པ་ཅིག་གི་གནོད་ལན་ཞིག་སློག་དགོས་རེད་བ། ད་ཚུར་སོ་སོའི་གི་ལུས་པོ་ཐོག་ལ་གནོད་པ་ཅིག་བྱས་དཔེ་འདྲ་པོ་ཆ་བཞག་ན་རྨ་འདྲ་པོ་ཞིག་བཟོས་ཡོད་ན། རང་ཉིད་ཀྱིས་ཕར་གཞན་ལ་གནོད་ལན་སློག་པ་དེ་གིས། ཁྱོད་རང་ད་གིན་ཚུར་གནོད་པ་བྱེད་ཡ་དེ་མེད་པ་ཆགས་ཀྱི་འདུག་གས་ཟེར་དྲི་བ་བཀོད་རེད་ད། མེད་པ་མ་ཆགས་ན་ཁྱོད་རང་གིས་ཕར་གནོད་ལན་སློག་ནས་ཕ་གི་ལུས་པོ་གི་ཐོག་ལ་རྨ་ཅིག་བཟོས་ན་ད་དེ་ཁྱོད་ལ་ག་རེ་ཕན་ཐོགས་སོང་། སོ་སོའི་ལུས་པོ་ལ་ཡོད་པའི་རྨ་དེ་མེད་པ་རུ་ཆགས་ཀྱི་མི་འདུག་བ། མེད་ན་གཞན་པའི་གི་ཐོག་ལ་ཡང་བསྐྱར་གནོད་པ་ཅིག་བྱས་པ་ཡིན་ན་དེ་གནོད་པ་བྱས་པ་དེ་གིས་ཁྱོད་ད་གིན་ཚུར་གནོད་པ་བྱེད་ཡ་དེ་ལྡོག་གི་འདུག་གས་ལྡོག་གི་མི་འདུག་བ། དེ་མ་ལྡོག་ན་ག་རེ་བྱེད་ཀྱི་ཡིན་ཟེར་བ་ད་ཕར་དང་ཅིག་བྱེད་དགོས་ཡ་དེ། ལན་སློག་དགོས་ཡ་ཆེ་རོ་དགོས་པ་ཅི་ཡང་མ་བྱུང་བ་རོ་ད། རེད་བ། ཕར་ཅིག་བྱས་པ་ཡང་བསྐྱར་ཚུར་ཅིག་བྱེད་ཀྱི་རེད། ཐེངས་མ་གཉིས་བྱེད་ཀྱི་ཆགས་ཀྱི་རེད་བ། དེ་འདྲས་ཟེར་དུས་ད་དེ་གས་དེ་དཔེ་ཁོ་ག་རེ་ཟེར་དགོས་རེད། དངོས་གནས་ཀྱི་ང་ཚོ་ཉིན་རེའི་འཚོ་བའི་ནང་ལ་ཚིག་དེ་ཚོ་བསམ་བློ་བཏང་དགོས་ཡ། རེད་བ། དེ་འདྲ་ཡིན་ཙང་ནི་ནང་པའི་ཆོས་ཟེར་ཡ་དེ་གཙོ་བོ་དེ་སེམས་སྟངས་འཛིན་བྱེད་པའི་ཐབས་ལམ་ཅིག་རེད་བ། གཙོ་བོ་ལུས་ངག་གི་ཀུན་སྤྱོད་བསྒྱུར་བཅོས་བཏང་ཡ་དེ་ཕལ་པ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། སེམས་བསྒྱུར་བཅོས་གཏོང་ཡ་དེ་གཙོ་བོའི་ནང་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། སེམས་བསྒྱུར་བཅོས་གཏོང་བ་ལ་སེམས་དེ་སྟངས་འཛིན་ཡག་པོ་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་རེད། ད་དུང་ཟླ་བ་གྲགས་པའི་གི་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་གི་ནང་ལ་ག་རེ་གསུངས་པ་རེད། ཚིག་སྙིང་རྗེ་པོ་ཅིག་ཡོད་རེད་ད། དབྱུག་པ་ལ་སོགས་ལྔས་བསྐོར་ཏེ། གལ་ཏེ་འཕེན་པ་ལ་འཁོན་ན། དེ་ཡང་ཞེ་སྡང་གིས་འབད་པས། ཉེས་རྣམས་ཞེ་སྡང་རང་འཁྲིར་རིགས། འོ་དེ་གསུངས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། སློབ་བུ་ཐོ་ཅག་ལ་ཧོ་ད་ག་ད་དེ་ག་རེ་དེ་སྡུག་ཆུང་ཆུང་སྐད་ཆ་འདྲ་བོ་གད་མོ་ཤོར་ཡ་འདྲ་བོ་ཅིག་ཡོད་རེད། དངོས་གནས་དཔེ་དེ་གཏིང་ནས་བསམ་བློ་བཏང་པ་ཡིན་ན་བསམ་བློ་ཆེན་པོ་གཏོང་རྒྱུ་ཡོད་མཁན་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོ་མི་གཞན་པའི་གིས་སོ་སོ་ལ་གནོད་པ་བྱེད་ཀྱི་རེད་བ། མི་གཅིག་གིས་དཔེར་ན་སོ་སོ་ལ་རྒྱ་སྤང་འདྲ་བོ་ཅིག་ཁྱེར་ནས་དཔེ་དེ་གཅིག་གཞུས་བྱས་སྡུག་བསྔལ་ཆེན་པོ་ཅིག་བཟོ་བ་ཡིན་ན། ང་ཚོ་ཁོང་ཁྲོ་དེ་གང་ལ་ཟ་གི་ཡོད་རེད་ཟེར་ན། རྒྱ་སྤང་དེ་ལ་ཁྱོན་ནས་ཟ་གི་མ་རེད། ཁོང་ཁྲོ་དེ་ཟ་གི་མི་འདུག་དེ་ང་ཚོ་འགྲེལ་བཤད་རྒྱག་དགོས་ཡ་མ་རེད། སོ་སོ་ཉམས་མྱོང་ཐོག་ནས་ཧ་གོ་གི་རེད། ལག་པ་དེ་ལ་ཟ་གི་མ་རེད་ད། གང་ཟག་དེ་ལ་ཟ་གི་རེད་ད། ཨ་ནི། སློབ་དཔོན་ཞི་བ་ལྷ་གིས་དྲི་བ་ག་རེ་བཏང་པ་རེད་ཟེར་ན། ཁྱོད་རང་ལུས་པོ་ལ་དངོས་སུ་གནོད་པ་བྱེད་མཁན་དེ་རྒྱ་སྤང་དེ་རེད། དེ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་མ་རེད་མེད་ཟེར་དེ། དེ་མི་དེ་གིས་ཚུར། མི་དེ་གིས་ཚུར། བྱ་བ་མ་བྱས་ན་རྒྱ་སྤང་ཁོ་རང་ཁོ་རང་ཚུར་ཡོང་གི་མ་རེད་བ་ཟེར། ཁོ་ཚུར་རྒྱབ་ལོགས་ནས་མི་དེ་གིས་གཡུག་ཡོང་རྒྱུ་རེད་བ་ཟེར། བྱེད་པ་པོ་དེ་མི་དེ་རེད་བ་ཟེར། མི་དེ་ལ་ཁོང་ཁྲོ་ཟ་དང་ཟ་ཟེར། དེ་འདྲ་ཡིན་ན་ཁྱོད་རང་མི་དེ་ལ་ཁོང་ཁྲོ་ཟ་རིགས་ཀྱི་མ་རེད་ཟེར། མི་ཁོ་རང་གིས་བྱ་བ་བྱེད་ཡོང་ཡ་དེ་མི་དེ་གི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་གི་སྟོབས་ཀྱིས་ཁྲོ་བ་དེ་གི་སྟོབས་ཀྱིས་བྱས་པ་རེད་ད་ཟེར། ད་ཁྱོད་རང་གི་ནང་ལོགས་ལ་ཁོང་ཁྲོ་དེ་ལ་ཁོང་ཁྲོ་ཟ་གི་མི་འདུག་ང་ཚོ། ཕར་མི་གཞན་མི་ཚུར་གནོད་པ་བྱེད་དུས་སྐབས་ལ་ཕར་ཕྱོགས་གང་ཟག་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ལ་ཁོང་ཁྲོ་ཁྱོན་ནས་ཟ་གི་མ་རེད། དེ་ཚུར་ཕྱོགས་ལ་དངོས་སུ་གནོད་པ་བྱེད་མཁན་གྱི་རྒྱ་སྤང་དང་ལག་པ་དེ་ལ་ཟ་གི་མི་འདུག་བ་ཙམ་ལ་གི་གང་ཟག་དེ་ལ་ཟ་གི་འདུག་བ། དེ་རྒྱུ་མཚན་ཡོད་མ་རེད། དེ་འདྲ་ཡིན་ན། གནོད་པ་དངོས་གནས་བྱེད་མཁན་དེ་ཁོང་ཁྲོ་དེ་རེད་བ། ཁོང་ཁྲོ་དེ་ཡིན་ན། ཁོང་ཁྲོ་དེ་ལ་ང་ཚོ་གིས་ཕར་གནོད་པ་བྱས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་རེད། ཉེས་རྣམས་ཞེ་སྡང་རང་འཁྲིར་རིགས། དེ་ལ་གནོད་པ་བྱས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་རེད་གསུངས་ད་ཞི་བ་ལྷ་གིས། ད་འོ་ན་གནོད་པ་གང་ཅི་བྱེད་དགོས་རེད་ཟེར་དུས། ང་ཚོ་གིས་གཞན་གྱིས་ཚུར་སོ་སོ་ལ་ལུས་ཐོག་ལ་རྒྱ་སྤང་འདྲ་བོ་གཅིག་གཞུས་ནས་གནོད་པ་ཅིག་བྱེད་དུས། ང་ཚོ་ཕར་གནོད་ལན་ཅིག་སློག་གི་ཡོད་ར། མི་དེ་ལ་གནོད་ལན་ཅིག་སློག་ནས་ཕར་གཅིག་གཞུས་དུས། ཕར་གཅིག་གཞུས་དུས། གང་ཟག་དེའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ཤུགས་ཆེར་བཏང་གི་ཡོད་རེད། ཁོང་ཁྲོ་དེ་ཤུགས་ཆེ་རུ་བཏང་དུས་སྐབས་ལ་ང་ཚོ་གི་དགྲ་ངོ་མ་དེ་ལ་ཕན་བཏགས་ཡོད་རེད། དགྲ་ངོ་མ་དེ་ལ་ཕན་བཏགས་ཡོད་རེད། ག་རེ་བྱས་ནས་ཕན་བཏགས་ཡོད་རེད་ཟེར་ན། ཁོ་ཕན་བཏགས་ཟེར་དུས་གང་ཅི་ཅིག་གོ་དགོས་རེད་ཟེར་ན། མེ་འདྲ་མེ་འདྲ་བ་བྱས་ན། མེ་གི་ཐོག་ལ་གནོན་ཤུགས་བཞག་ན། མེ་དེ་ཤུགས་ཆེན་པོ་ཡར་འབར་སོང་ན་མེ་དེ་ལ་ཕན་བཏགས་ཡོད་རེད་ད་ཟེར། མེ་གི་སྒང་ལ་མར་ཆུ་བླུགས་ནས་མེ་ཤུགས་ཆེན་པོ་ཡར་འབར་དེ་ངེས་དེ་མར་བསད་བཞག་ན་མར་ཤུགས་ཆུང་རུ་གཏོང་བ་ན། མེ་ལ་གནོད་པ་བྱས་པ་རེད། ཁྱོད་རང་གི་དགྲ་ངོ་མ་དེ་གང་ཟག་ཕ་རོལ་པོ་གཅིག་གི་ཁོང་ཁྲོ་དེ་ཆགས་བསྡད་ཡོད་རེད། ཁོང་ཁྲོ་དེ་གནོད་པ་བྱེད་དགོས་ན། གནོད་ལན་སློག་ནས་རྒྱ་སྤང་གི་གནོད་ལན་འདྲ་བོ་གཅིག་གཞུས་པ་ཡིན་ན་གང་ཟག་ཕ་རོལ་པོ་དེའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ཤུགས་ཆེ་རུ་གཏོང་གི་ཡོད་དེ། དོན་ངོ་མ་ཁྱོད་རང་གིས་གནོད་པ་བྱེད་ས་གི་གང་ཟག་དེ་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ཕན་བཏགས་ཀྱི་ཡོད་རེད། ང་ཚོ་གནོད་པ་བྱེད་ཀྱི་རེད་དྲན་གྱི་ཡོད་རེད་བ། རྒྱ་སྤང་གཞུ་དུས། ཕན་བཏགས་ཀྱི་ཡོད། ག་རེ་ཟེར་ན་དགྲ་བོ་ངོ་མ་དེ་ཤུགས་ཆེར་བཏང་སོང་ཨ། དེ་ལས་གང་ཟག་དེ་ལ་དམིགས་པའི་བཟོད་སྒོམ་བྱེད། བྱམས་པ་དང་བརྩེ་བའི་གི་ལན་སློག་པ་ཡིན་ན། ཁོ་ཕ་རོལ་པོ་དེ་ཡང་སྨྲ་ཤེས་དེ་གོ་བ་མི་གཅིག་ཡིན་དུས་སྐབས་ལ་ངོ་ཚ་འགྲོ་ཡ་རེད་བ། ད་ངས་ཁོ་ལ་ལས་ཀ་སྡུག་ཅག་བྱས་ཡ་དེ་འགྲིག་མ་སོང་བསམ་འདྲ་བའི་བསམ་བློ་འཁོར་བ་དུས་སྐབས་ལ་གང་ཟག་དེའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་མར་འཇགས་འགྲོ་གི་དང་འཇགས་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན་སོ་སོ་གི་དགྲ་བོ་ངོ་མ་དེ་ལ་དངོས་གནས་ཐུག་བསྡད་ཡོད་རེད། དགྲ་བོ་ངོ་མ་དེ་ལ་ཁ་གཏད་བཅག་བསྡད་ཡོད་རེད། ཞི་བ་ལྷ་གིས་སྤྱོད་འཇུག་ནས་དེ་གསུངས་པ་རེད། དེ་གསུངས་དུས། དེ་གས་དེ་ད་ང་ཚོ་ག་རེ་ཟེར་བསམ་བློ་གཏིང་ཟབ་མོ་གཏོང་བ་ཡིན་ན་ཁོ་རིགས་པ་དང་མཐུན་པ་ཁ་ཡ་ལ་ཡ་ཆགས་བསྡད་ཡོད་རེད་བ། ལྷག་པར་དུ་ཐུན་མོང་དུ་གཅིག་ག་རེ་གསུངས་པ་རེད་ཟེར་ན། དཔེར་ན། མི་སྨྱོན་པ་གཅིག་དང་མི་མཐོང་མཐོང་གཅིག་གཉིས་ཡོད་པ་ཡིན་ན། མི་སྨྱོན་པ་གཅིག་གིས་ང་ཚོར་རྡོ་འདྲ་བོ་གཅིག་གཞུས་པ་ཡིན་ན་ཁོང་ཁྲོ་ཟ་གི་མི་འདུག་ ཡུས་ཤི་ད་ཁོ་སྨྱོན་པ་ཆགས་པ་རེད། ཤེས་པ་རང་བཞིན་དུ་མི་གནས་པའི་ཕྱག་འཚལ། སྨྱོན་པ་ཆགས་པ་རེད། ཁོ་ཡ་བྱེད་ཡ་ཡོད་མ་རེད་ཟེར་གི་རེད་བ། མི་མཐོང་མཐོང་གཅིག་གིས་སོ་སོ་ལ་ག་རེ་ཟེར་དགོས་རེད། གནོད་པ་འདྲ་པོ་ཅིག་ཤུགས་ཆེན་པོ་ཅིག་བྱས་པ་ཡིན་ན། དེ་ནི་ཁོ་ལ་ཁོང་ཁྲོ་ཟ་གི་རེད་བ། དོན་ངོ་མའི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ཁོང་ཁྲོ་གི་གཞན་དབང་དུ་བྱས་ནས་རང་ཉིད་ལ་གནོད་པ་བྱེད་མཁན་དེ་སྨྱོན་པ་དངོས་གནས་ཆགས་འདུག་སྨྱོན་པ་ཟེར་ཡག་གི་དོན་དག་ག་རེ་རེད། ལུས་སེམས་སྟོབས་འཛིན་བྱེད་མ་ཐུབ་མཁན་དེ་ལ་སྨྱོན་པ་ཟེར་བ་རེད། ལུས་དང་ག་སོ་ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་ཕེབས་དང་སྟོབས་འཛིན་བྱེད་མ་ཐུབ་མཁན་ག་ཞུ་མ་ཞུ་བྱེད་མཁན་དེ་ལ་སྨྱོན་པ་ཆགས་པ་རེད་བ། དེ་ཡིན་དུས་ཁོང་ཁྲོ་གི་གཞན་དབང་དུ་ཆགས་ས་དེ་གང་ཟག་དེ་སྨྱོས་ཚར་རེད་ད། སྐབས་དེ་དུས་ཚང་མ་ཁོ་སྨྱོས་བསྡད་ཡོད་རེད་ད། ག་རེ་རེད་ཟེར་ན་ཁོ་རང་གི་ལུས་ངག་དེ་ཁོ་རང་གི་སྟོབས་འཛིན་བྱེད་མ་ཐུབ་པའི་མཚམས་ལ་སླེབས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། ང་ཚོ་ཅིག་ནམ་རྒྱུན་འཇིག་རྟེན་ཡོངས་གྲགས་ཀྱི་སྨྱོས་བསྡད་པའི་གང་ཟག་དེ་གིས་སོ་སོའི་ལུས་ཐོག་ལ་གནོད་པ་བྱེད་དུས་ག་ལ། ཁོ་ཡ་མེད་བཏང་དགོས་ག་རེ་ཟེར་ན་ཁོ་རང་གི་ལས་ཀ་མ་རེད། ཁོ་དཔེ་སེམས་ཐོང་ཐོང་མེད་མཁན་ཆགས་རེད་བ། སོ་སོའི་གི་དེ་ནི་དཔེ་ལུས་དང་ངག་གི་བྱ་བ་དེ་སོ་སོའི་གི་སྟོབས་འཛིན་བྱེད་མ་ཐུབ་ཀྱི་ཆགས་དེ་ཡོད་ཞུ་ཡ་བྱས་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་ཁོང་ཁྲོ་གི་གཞན་དབང་དུ་བྱས་ཏེ་ད་རང་ཆགས་བསྡད་ཡོད་རེད་ད་ཁོ། ད་རང་ཆགས་བསྡད་དེ་ང་ཚོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཐུབ་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ཁྲོ་ཡི་བསམ་པ་དེ་མར་བཅག་ཐུབ་ཡ། ཁོང་ཁྲོ་གི་བསམ་པ་དེ་མར་བཅག་ཐུབ་ཡ། མགོ་མནན་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། ཞི་བ་ལྷ་གིས་སྤྱོད་འཇུག་འདི་འདྲ་གསུངས་པ་རེད་བ། དཔེར་ན་མི་གཅིག་གིས་རེད་བ། བླ་ཤ་འདྲ་བོ་བཅད་ནས་གཤེད་མ་འདྲ་བོ་ཞིག་བཏང་ནས། རེད་བ། གནོད་པ་བྱེད་མཁན་གཤེད་མ་འདྲ་བོ་ཁྱོད་རང་ངའི་པེ་ཤག་འདི་ག་ཚོད་སྤྲད་དགོས། ཁྱོད་རང་ཕར་ཁོ་ལ་བཟོ་ལྟ་ཞིག་སྤྲད་ཤོག་ཟེར་ནས། ཕར་གཏོང་ཡོང་ན། ཕར་གཏོང་ནས་གཏོང་མཁན་གང་ཟག་དེ་གིས་ཕ་གི་གཞན་པ་དེ་ལ་གནོད་པ་འདྲ་བོ་ཅིག་བྱས་ཡོང་ན། ང་ཚོ་གནོད་པ་བྱེད་ས་གང་ཟག་དེ་གིས་ཕ་གི་བཏང་ཞུ་དེ་ལ་ཁོང་ཁྲོ་ཟ་གི་མ་རེད་ད། ད་ཁོ་སྙིང་རྗེ་ད་བེད་སྤྱོད་བཏང་རྒྱུ་ཅིག་རེད་གཡུག་ཤོག་ཟེར་བ། དངོས་གནས་ཀྱི་ད་འདི་ནི་ནག་པོ་བྱེད་མཁན་དེ་དེ་རྒྱབ་ལོགས་ནས་གཏོང་མཁན་དེ་ད་དྲན་གི་རེད་བ། དེ་ནང་བཞིན་ནི་ད་ང་རང་ཚོ་ད་ལྟ་ཅིག་གཞན་གྱིས་སོ་སོ་ལ་གནོད་པ་བྱེད་ཡོང་དུས་ག་ལ་རེད་བ། གནོད་པའི་གི་བྱ་བ་དང་གནོད་པ་བྱེད་མཁན་གྱི་གང་ཟག་དེ། རྒྱབ་ལོགས་ནས་དབང་སྒྱུར་བྱེད་མཁན་གྱི་དེ་ནི་དཔེ་ཁོང་ཁྲོ་ཟེར་ཡག་གི་སེམས་སྡུག་ཅག་དེ་གིས། དེ་སྔགས་པ་ནང་བཞིན་ཆགས་བསྡད་དུས་ཙང་ནི། དེ་འདྲ་ཡིན་ཙང་ནི། ཁྲོ་བའི་བསམ་པ་ཅིག་སྐྱེས་པ་ཡིན་ན་ཁོ་ཡོང་མིན་ན་ཁྲོ་བ་ཟེར་ན་མི་འདུག་གནོད་པའི་བསམ་པ་ཅིག་སྐྱེས་པ་ཡིན་ན་ཕ་རོལ་པོའི་རྒྱུད་ལ་ཡོད་པའི་གི་ཁོང་ཁྲོ་དེ་ལ་གནོད་པ་བྱས་པ་མ་གཏོགས་དེ་གི་བ་ཚ་ལ་ནི་དེ་ནི་དཔེ་ཁོ་ག་རེ་ཟེར་གང་ཟག་ལ་ཁོང་ཁྲོ་སྐྱེ་དགོས་ཡ་དེ་འདྲའི་གི་གནས་ཚུལ་དེ་ཡོད་མ་རེད། ད་དེ་ཚོ་ག་རེ་ཟེར་ག་རེ་ཆགས་འདུག་ཟེར་ན་ང་ཚོ་དཔེ་ཉིན་རེའི་འཚོ་བའི་ནང་ལ་བསམ་བློ་གཏོང་ཐུབ་པ་ཡིན་ན་ཨ་ནི་སོ་སོ་དངོས་གནས་ག་རེ་ཟེར་དགོས་རེད། ཁྲོ་བའི་བསམ།